ད་རིང་དེ་ཁྲིམས་སྒྲིག་གི་ངོ་བོ་ཐོག་ནས་གཏན་འབེབས་བྱས་ཚར་ཡོད་པའི་སོང་ཙང་བོད་མི་ཚང་མ་ལོག་གིས་བརྩི་སྲུང་བྱེད་དགོས་དེ་གལ་ཆེན་པོ་རེད། ད་འདི་དེ་སྔ་སློབ་དཔོན་ཟམ་གདོང་རིན་པོ་ཆེ་བཀའ་བློན་ཁྲི་པ་གནང་པའི་སྐབས་ལ་ཚོགས་ཆུང་དེ་འདྲ་བཙུགས་པ་བྱུང་ཡོད་རེད། དེའི་རྗེས་ལ་ཡང་ཚོགས་ཆུང་གཅིག་བཙུགས། ད་དེ་རིང་འདི་ཕལ་ཆེར་ཚོགས་ཆུང་ཐེངས་གསུམ་པ་འདྲ་ཆགས་བསྡད་ཡོད་རེད་གྲོས་ཚོགས་ཀྱི། ད་ལོ་རྒྱུས་ཀྱི་ཐོག་ནས་ང་ཚོ་བོད་འདི་རང་བཙན་ཡིན་པའི་གི་རྒྱལ་ཁབ་ཅིག་ཁུངས་སྐྱེལ་དགོས་ཀྱི་ཡོད་དུས། ཨ་ནི་རང་བཙན་ཡིན་མཁན་རྒྱལ་ཁབ་ཚང་མ་ལོག་ལ་ཡང་རྒྱལ་གླུ་དང་ཨ་ནི་རྒྱལ་རྟགས་དང་། རྒྱལ་དར་དེ་གའི་ཚང་མ་ལོག་ཡོད་རེད། དེ་ཡིན་དུས་ཙམ་པ་ད་ག་ནང་བཞིན་བྱས་ནས་བོད་དེ་ཡང་རང་བཙན་ཡིན་པའི་གི་གནས་བབ་ཀྱི་ཐོག་ནས་དེ་གཏན་འབེབས་བྱེད་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་ལྟ་བར་དུ་བོད་པའི་རྒྱལ་དར་དཔེར་ན་སྲུང་མ་དམར་ནག་གཉིས་ཀྱི་ཚོན་ཁྲ་ཡིན་པ་ཡིན་ནའི་དཔེ་ཚོན་ཁྲ་སྣ་ཚོགས་འདྲ་བོ་ཞིག་བེད་སྤྱོད་བཏང་བྱས། ཨ་ནི་ཅིག་རྒྱལ་དར་ཚང་མ་ལོག་གཅིག་གྱུར་མེད་པ་བྱས་བྱས། ད་ཚད་འཛུལ་ད་རྒྱལ་སྤྱི་དང་གཅིག་པ་རེད་པ་བཟོ་གི་ཡོད་རེད་དེ། ཡིན་ནའི་གཅིག་གྱུར་མེད་པ་ཡིན་དུས་ཙམ་པ་ལ་མིའི་ནང་ལོགས་ལ་བསམ་ཚུལ་འདྲ་མི་འདྲ་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་དུས། ད་དེ་རིང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ངོས་ནས་འདུག་བྱས་ནས་གཞུང་འབྲེལ་གྱི་ད་གཏན་འབེབས་གནང་ཐུབ་པ་དེ་གིས་ཨ་ནི་དེ་རིང་ནས་བཟུང་བ་དངོས་གནས་བྱས་ན་བེད་སྤྱོད་བཏང་ཐུབ་དགོས་ཀྱི་ཡོད་རེད་དེ། ཡིན་ནའི་ད་རྒྱལ་དར་གསར་པ་པར་སྐྲུན་བྱེད་ཡ་དང་དེ་ཚོའི་ཆེད་དུ་དུས་ཚོད་ཏོག་ཙམ་འགོར་གྱི་ཡོད་དུས། ཕྱི་ཟླ་5་པའི་བར་དུ་དུས་ཚོད་འདུག་བྱས་ནས་འགྱངས་ཡོད་རེད། དེ་ཡིན་དུས་ཙམ་པ་བོད་མིའི་སྒྲིག་འཛུགས་པར་རྒྱག་དགོས་ཡ་དེ་གའི་ཆ་ཚང་ཞིག་བོད་མིའི་སྒྲིག་འཛུགས་རང་གིས་བརྒྱབ། འདི་གི་ཚད་གཞི་དང་པར་རིས་དང་དེ་གའི་ཆ་ཚང་ཞིག་ཨ་ནི་བོད་མིའི་སྒྲིག་འཛུགས་དྲ་རྒྱ་ནང་ལ་བཞག་ནས་རྒྱལ་དར་ཡིན་ནའི་རེད། ཨ་ནི་རྒྱལ་རྟགས་ཡིན་ནའི་རེད། རྒྱལ་གླུ་ཡིན་ནའི་རེད། ཨ་ནི་དེ་མར་ཕབ་ལེན་བྱས་བྱས་ཨ་ནི་མ་འོངས་པ་སུས་པར་སྐྲུན་བྱེད་ཀྱི་ཡོད་པ་ཡིན་ནའི་སྤྱི་སྒེར་སུས་པར་སྐྲུན་བྱེད་ཀྱི་ཡོད་པ་ད་ག་རང་བེད་སྤྱོད་བཏང་བྱས་གནང་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ལྷག་པར་དུ་ད་དེ་རིང་དེ་ཁྲིམས་སྒྲིག་གི་ངོ་བོ་ཐོག་ནས་གཏན་འབེབས་བྱས་ཚར་ཡོད་པའི་སོང་ཙང་བོད་མི་ཚང་མ་ལོག་གིས་བརྩི་སྲུང་བྱེད་དགོས་ཡ་དེ་གལ་ཆེན་པོ་རེད།